སི་ཁྲོན་ཞིང་ཆེན་རྔ་བ་ཁུལ་འཛམ་ཐང་རྫོང་ཛམ་བྷ་ལྷ་ཡི་ཐོན་ལས་གླིང་དུ། ཐོག་མར་ཇོ་ནང་ཐང་གའི་རྒྱུ་གཞུང་ཁང་བཙུགས་པ་ནས་བགྲང་བྱ་10་ལྷག་གི་རིང་དུ་དུས་འཁོར་བོད་པའི་དང་ཇོ་ནང་སྒྲ་དབྱངས། བོད་སྨན། རྒྱན་གོས། རོལ་ཆས། རྫ་བཟོ། བྲིས་གཟུགས་སོགས་རྒྱུ་གཞུང་ཁང་མང་པོ་ཞིག་བཙུགས་པ་དང་། ཞིང་འབྲོག་ཁུལ་ནས་ཡོང་བའི་ན་གཞོན་སློབ་མ་སྟོང་ལ་བརྒལ་བས་ལག་ཤེས་རིག་གནས་སྦྱངས་ཏེ་རང་གི་ལས་དབང་ལ་ཁ་ལོ་བསྒྱུར་བ་མ་ཟད། ས་གནས་ཀྱི་དཔལ་འབྱོར་འཕེལ་རྒྱས་ལ་བྱས་རྗེས་འཇོག་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་རྔ་བ་ཁུལ་འཛམ་ཐང་རྫོང་གཡུང་དྲུང་ས་སྡེ་ལས་བཟོ་ཁང་དུ་སོང་ནས། ཛམ་བྷ་ལྷའི་ཐོན་ལས་གླིང་གི་འགན་འཛིན་སེང་ཕྲུག་དང་གདན་ཐོག་ལག་ཤེས་པ་སེམས་ཅན་གཉིས་དང་མཉམ་དུ་གཡུང་དྲུང་ས་སྡེའི་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་འཛམ་ཐང་རྫོང་ཛམ་བྷ་ལྷ་ཐོན་ལས་གླིང་གི་གཡུང་དྲུང་བོད་གདན་རྒྱུ་གཞུང་ཁང་ན་ཡོད། དེ་རིང་ང་ཚོས་ང་ཚོ་གཡུང་དྲུང་བོད་ཀྱི་ས་གདན་ངམ་བོད་གདན་འདི་གི་སྐོར་ནས་ཁ་བརྡ་བཟོ་གི་ཡིན། ད་རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་ནི་ང་ཚོ་འདི་གི་ཛམ་བྷ་ལྷ་ཐོན་ལས་གླིང་གི་འགན་འཛིན་ཟེར་གི་གླིང་གཙོ་ཟེར་ན་ཡོད་འདྲ། འགན་འཛིན་ཟེར་གི་ན་ཡོད་འདྲ། ད་ང་ཚོ་འགོ་ཁྲིད་རེད། རྒན་ལགས་ལ་མིང་ག་རེ་ཟེར་ཡ། ངའི་མྱིང་སེང་ཕྲུག་ཟེར་ནི་རེད། སེང་ཕྲུག། རེད་ལགས། སེང་ཕྲུག་ཟེར། དེ་ཁོ་ནི་ང་ཚོ་འདི་ན་གི་གཡུང་དྲུང་གི་བོད་གདན་གྱི་གཏམ་མཁན་གྱི་ད་སློབ་མ་ཟེར་ན་ཡིན་འདྲ། ལག་རྩལ་པ་ཟེར་ན་ཡིན་འདྲ། དགེ་རྒན་ཟེར་ན་ཡིན་འདྲ། ང་ཚོ་མིང་སེམས་ཅན་ཅི་ཟེར་ཨ་རེད། རེད། སེམས་ཅན་ཟེར། ང་ཚོ་མེ་ཏོག་སེམས་ཅན་ཟེར་དེ་སེམས་ཅན་ཨ་རེད། རེད། རེད་རེད་རེད། སེམས་ཅན་དེ་གི་མིང་ཁྱད་མཚར་ཅིག་བཏགས་ཡོད་ད། རེད་ལགས། ངེད་ཅག་འདི་ད་ཚམ་འདི་སློབ་གྲྭ་དེའི་ཐོན་ལས་གླིང་འདི་མཚོན་ན་ད་ཚམ་སེར་ཆེན་མྱིང་ས་གི་བུ་མོ་ཁ་ཤས་འདུག། ཁ་ཤས་ཡ། དཔེར་ན་ཁོ་ལྟ་བུ་ཟིག་མཚོན་ན་ངེད་ཅག་གི་གཡུང་དྲུང་ས་གདན་གི་རྒྱུན་འཛིན་པ་ཨ་ཅམ་པོ་རེད། མྱིང་ང་སེར་ཆེན་སྐྱིད། དེ་ནས་ཇོ་ནང་ཐང་ཁ་གི་འདི་ལྷ་རིས་སྒྱུ་རྩལ་པ། དེ་ནང་ལ་དེ་སྐོར་ནས་རེད། དེ་ཁོ་མྱིང་ང་འདི་སེར་ཆེན་ལྷ་མོ་རེད། སེར་ཆེན་ལྷ་མོ། ལགས་སོ། རེད། ད་རུང་གཅིག་ཡོད་ནི་རེད། དེ་ཅམ་པོ་ངེད་ཅག་གི་འདི་གསོ་རིག་ཡོད་ནི་རེད། གསོ་རིག་གི་འདི་གསོ་རིག་གླིང་ཡོད་ནི་རེད། དེའི་ནང་གི་ཡང་རྒྱུན་འཛིན་པ་ཟིག་རེད། ཁོའི་ཕ་ཡུལ་རྔ་བ་ནས་རེད། རྔ་བ་ནས། མྱིང་ང་ཡང་སེར་ཆེན་ཟེར་ནི་རེད། ཡ། སེར་ཆེན་གསུམ། རེད། སེར་ཆེན་རྣམ་གསུམ་ཡིན་ཟ། ང་ཚོ་ཟེར་བ་རྩེ་མོ་ཁ་མཚར་ཁ་ཡི་རྒྱན། མེ་ཏོག་སེར་ཆེན་སྤང་གི་རྒྱན་ཟེར་རེད། ལགས་སོ། དེ་ང་ཚོ་མེ་ཏོག་སེར་ཆེན་རེད། ཡག་པོ་བརྩི་ནི་རེད། རེད་རེད་རེད། རེད་རེད། ད་སེང་ཕྲུག་ལགས་ཀྱི་དང་པོ་ང་ཚོ་ཛམ་བྷ་ལྷ་གི་ང་ཚོ་འདི་ན་སླེབས་དུས་ད་ང་ཡིན་ན་འཛམ་ཐང་ལ་འོང་རྒྱུ་ཐེངས་མ་གཉིས་ཡིན་གོ། རེད་ལགས། ད་2015་ལོ་ལ་ཐེངས་མ་གཅིག་འོང་མྱོང་། རེད་རེད་རེད། དེ་དུས་སྐབས་སུ་འདི་ན་ངོ་མ་ང་བོད་ཀྱི་ལག་ཤེས་སྐོར་གྱི་སློབ་གྲྭ་དང་ད་རྒྱུ་གཞུང་སྐོར་ལ་སོགས་པ་ཡག་པོ་ཡོད་རེད་ཟེར་གྱི་གོ་མྱོང་། ལགས་སོ་ལགས་སོ། དེའི་རྗེས་སུ་ང་ཚོ་ཇོ་ནང་ཐང་ཁ་དང་ཇོ་ནང་སྒྲ་དབྱངས་ལ་སོགས་པ་དེ་པེ་ཅིང་ལ་སོགས་པ་ལ་འཁྲབ་སྟོན་བཟོ་དུས་ང་ཚོ་དངོས་སུ་བཅར་འདྲི་བཟོ་ས་འགྲོ་མྱོང་། རེད་རེད་རེད། དེ་རིང་དངོས་སུ་དེ་ན་འདི་འཛམ་ཐང་ལ་ཡོང་ཁྱད་པར་དུ་འདི་ན་ལ་ང་ཚོ་ཛམ་བྷ་ལྷ་གི་ཐོན་ལས་གླིང་ལ་སླེབས་ཏེ་དགའ་པོ་བྱུང་། རེད། དེ་ཡིན་དུས་ཁྱེད་རང་གིས་ཐོན་ལས་གླིང་དེ་ཞིག་གཏོང་ངོ་སྤྲོད་ཀྱི་གནང་རོགས་གནང་། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ཐོག་མར་ཡིན་ན་ང་ཆོ་གི་འདི་ཐོན་ལས་གླིང་འདི་ཆེས་ཐོག་མ་གི་སྐབས་ཡིན་ན་ད་ལོ་ངོ་10་12་གི་ཡར་སྔོན་ན་རེད། དེ་སྐབས་ཡིན་ན་རྒྱུ་སྦྱོང་ཁང་མ་གཏོགས་དེ་གི་ཐོན་ལས་གླིང་དེ་མྱིང་ད་ནི་དེ་གཞི་རྒྱ་ཡོད་ནི་མ་རེད། ལགས་སོ། ཐོག་མ་ཡིན་ཟིག་གི་ད་ང་ཆོ་གི་ས་གནས་གི་ད་རྫོང་དང་སྲིད་གཞུང་གི་རྒྱབ་སྐྱོར་གི་འོག་ནས། ལགས་སོ། ང་ཆོ་གི་རྒྱལ་ཁབ་རིམ་པ་གི་གཟུགས་མེད་ཤུལ་བཞག་རིག་གནས་གི་རྒྱུན་འཛིན་པ། འཛམ་ཐང་གསང་བ་དགོན་ཆེན་གི་ཁྲི་རབས་47པ། མཆོག་སྤྲུལ་ཀུན་དགའ་འཇམ་དབྱངས་བློ་གྲོས་གི་ད་ས་གནས་གི་ཞིང་འབྲོག་མང་ཚོགས་གི་ད་གཞོན་སྐྱེས་མང་ང་ཟིག་ག་དམིགས་ཡུལ་འདི་གི་ད་ནི་དེ་གི་ད་ལོ་ངོ་ད་བརྒྱ་ཕྲག་མང་ང་བརྒྱུད་ནི་གི་གཟུགས་མེད་ཤུལ་བཞག་རིག་གནས་ཡོད་གི་མོ། ལོ་ཡོད། དེ་ཅམ་པོ་ཇོ་ནང་ཐང་ཁ་གི་རྒྱུ་སྦྱོང་ཁང་དུ་2010པའི་ལོ་གསར་དུ་ད་འདི་ཕྱག་འདེབས་མཛད་ནི་རེད། ལགས་སོ། དེ་གི་ད་བར་དུ་ད་ལོ་ངོ་བཅུ་ཁ་བཅུ་ཕྲག་ཁ་ཤས་འགོར་ཡོད་གི་རེད། 12་ཁ་ལ། ད་དེའི་བརྒྱུད་རིམ་གི་ཁྲོད་ནས་ད་ཇོ་ནང་ཐང་ཁ་རེ་རིམ་བཞིན་གི་ལོ་རེ་བཞིན་དུ་དེ་གི་ཁ་སྣོན་བྱས། ད་ནི་ད་མཚམས་འདྲ་བཟུང་གི་ད་2017གི་ལོ་ནས་འགོ་བཟུང་བའི་ད་ནི་ད་ཐོན་ལས་གླིང་འདི་ཅང་གི་ན་ཐོག་མ་ང་ཆོ་གི་འཆར་གཞི་བཟོས། དེ་གི་ཁུལ་གི་ངོས་ནས་ཟེར་གོ་ནི་ར། ཁུལ་གི་ཅང་གི་ན་འདི་ང་ཆོ་གི་ཁུལ་དཔོན་ལ་སོགས་པ་གི་ང་ཆོ་རྒྱབ་སྐྱོར་གི་འོག་ནས་འདི་ར་སྐོར་འདི་ཁུལ་གི་ཅང་གི་ན་ད་འཛུགས་རྒྱུ། དེ་གི་དེའི་ནང་ང་ད་རུང་ཆི་ཟེར་གོ་གི་སྲོལ་རྒྱུན་གི་ལག་རྩལ་གང་གང་ཡོད་ནི་ཁ་ཚང་གོ་ཅིག་གཏན་འཁེལ་བཟོས། ད་ནི་ད་མཚམས་འདྲ་བཟུང་གི་ད་དེ་སྐབས་འདི་རྔ་བ་ཁུལ་གི་རིག་གནས་གི་ཐོན་ལས་གླིང་ཐོག་མ་རེད། དེ་གི་ད་མཚམས་འདྲ་བཟུང་གི་ད་ཀྲེ་ཅང་དང་སི་ཁྲོན་གི་ཐོན་ལས་གླིང་ད་མཚམས་ཤིང་མང་ང་ཟིག་ཡོད་ནི་རེད། དེ་གི་ད་རྒྱལ་ཁབ་རིམ་པ་ཞིང་ཆེན་རིམ་པ་གི་དེ་མོ་གཟུགས་མེད་ཤུལ་བཞག་རིག་གནས་ཡང་ད་བསྡོམས་པས་20ཟིན་ལ་ཟིག་འདི་ནང་ན་རྒྱུ་སྦྱོང་ཡེད་གི་ཡོད་གི། ལགས་སོ། ད་མཚམས་འདྲ་བཟུང་གི་ཡང་ང་ཆོ་གི་སྐབས་སུ་བབ་པ་ད་མཚམས་གི་གཡུང་དྲུང་ས་གདན་གི་ གཡུང་དྲུང་གི་ས་གདན་དེ་ནས་ཐང་ཁ་རིགས་ཅི་ལ་ཅི་ལ་ཡོད་ད། རིགས་ད་ཐོག་མ་ང་ཆོ་གི་ འདི་ཇོ་ནང་ཐང་ག། ལགས་སོ། ད་ནི་གསོ་རིག། དེ་གི་ང་ཅག་གི་དུས་འཁོར་བདུག་སྤོས། བདུག་སྤོས། རེད་ལགས། དེ་གི་རྫ་རྩལ། དེ་གི་ ཛམ་བྷ་ལས། རེད། ལགས་སོ། དེ་གི་མཁའ་འགྲོའི་སྐྲ་འཐག། དེ་གི་རྒྱ་ཐང་། དེ་གི་ཚེམ་བཟོ། དེ་གི་ང་ཅག་གི་གཡུང་དྲུང་ས་གདན། དེ་མ་ཡིན་པའི་ད་རུང་ང་ཅག་གི་འདི་བོད་ཤོག། བོད་ཤོག་གི། ལགས་སོ། དེ་ཆ་ག་ད་སྲོལ་རྒྱུན་གི་ང་ཅག་གི་ལག་ཤེས་ད་ཕལ་ཆེར་20འི་ནང་ཟིག་ང་ཅག་གི་རྒྱུད་སྦྱོང་ཡེད་གི་ཡོད། ལགས་སོ། ལགས་སོ། ད་སློབ་མ་ཡིན་ན་ད་ལོ་ངོ་10ཁ་ཟིག་གི་རིང་ང་ཕལ་ཆེར་སྟོང་ཕྲག་ལས་བརྒལ་བ་དེ་མོ་ང་ཅག་གི་མི་སྣ་གསོ་སྐྱོང་ཡེད། དེ་མོ་གི་མཚམས་འདྲ་རེད། དེ་གི་ཡང་སྲོལ་རྒྱུན་གི་ལག་ཤེས་འདི་ཆ་གི་རྨང་གཞི་བྱས་ཏེ་དེ་གི་ཡང་ཧ་ར་རྒྱ་སྐྱེད་སྒོ་འབྱེད་གི་སྒོ་ནས། སྤྲུལ་སྐུ་ཁོང་རིགས་ཡིན་ན་དེ་ད་ལྟ་ཞིག་གི་ད་འདི་གཟིགས་རྒྱང་རིང་བོ་རེད། དེ་ང་ཅག་གི་ན་ད་ནང་ང་ཅག་གི་རྒྱུས་ལོན་བྱས་པ་ནང་བཞིན་གི་ཐང་ག་ཡིན་ན་དཔེར་ན་འགུལ་རིས་གི་ཐད་ད་ཡང་ང་ཅག་གི་ལས་གཏོད་ཡེད་གི་ཡོད་ནི། ད་རུང་རྫ་གི་རི་མོ་གི་ཐད་ད་ད་རུང་རྒྱ་ནག་གི་རི་མོ། དེ་མ་ཡིན་པའི་ད་རུང་ལྡེབས་རིས་ལ་སོགས་པ། ད་དེ་མི་འདྲ་ཅིག་མང་ཡོད་གི་ལགས། རེད་རེད་རེད། ངོ་མ་རེད། ངོ་མ་རེད། ད་ང་ཚོ་འཛམ་ཐང་ཟེར་དུས་ཛམ་བྷ་ལ་གི་ཐང་རེད། ཡང་ཤུགས་ཀྱིས་ནི་བཤད་ན་འཛམ་ཐང་ནི་ཀྲུང་གོ་གི་ད་དམངས་ཁྲོད་རིག་གནས་ཀྱི་ཕ་ས་ན་རེད། ལགས་སོ། ད་རུང་ང་ཚོ་གོ་དུས་ཀྱིས་ན་ངོ་སྤྲོད་བྱེད་འདུག། འཛམ་ཐང་ནི་ཀྲུང་གོ་གི་བོད་ཀྱི་རིག་གནས་རྒྱུན་འཛིན་དང་དར་སྤེལ་གཏོང་བྱེད་ཀྱི་རྟེན་གཞི་འདྲ་པོ་དེ་འདྲའི་གི་མིང་ཐོགས་ཡོད་དེ་ཟེར། རེད་རེད་རེད། ང་ཚོས་དཔེ་འདི་ན་འཛམ་ཐང་ལ་སླེབས་དུས་རྒྱལ་ཁབ་རིམ་པའི་གི་གཟུགས་མེད་རིག་གནས་ཤུལ་བཞག་གསུམ་ཙམ་འདུག། རེད་རེད། ཞིང་ཆེན་རིམ་པ་གི་བརྒྱད་ཙམ་འདུག་ཨ། རེད་རེད། ང་ཚོའི་རྫོང་གཅིག་ལ་ང་ཚོ་གི་རྒྱུད་སྦྱོང་ཁང་46ཡོད་ནི་རེད། རེད་རེད་རེད། དེ་ངོ་མ་ཧ་ལས་པ་རེད། ད་46ནི་འདི་ན་མང་ཤོས་དེ་ང་ཚོ་ད་ས་ཆ་འདི་གི་འཛམ་ཐང་གི་བར་མ་འདི་ན་སླེབས་དེ་རེད། རེད་རེད། འདི་ན་འདུག། ངོ་མ་ད་དེ་ནང་ནས་དེ་རིང་ང་ཚོ་སྐབས་སུ་བབ་པ་དེ། ལགས་སོ། ས་གདན་རེད་པ། ད་ངས་གི་བསམ་བསྡད་པ་ད་ས་གདན་ཞིག་ན་ཕལ་ཆེར་རྒྱ་གར་ནས་ཉོ་དགོས་ཀྱི་རེད། ཡང་ན་ཁྲིན་ཏུའུ་ན་མ་གཏོགས་ང་ཚོ་བོད་རང་ནས་ད་ས་གདན་ཅིག་ཉོ་རྒྱུ་ཡིན་ནོ་ན་དེ་སྣང་བ་ཅིག་ཤར་ཤི་མེད་གོ། ལགས་སོ་ལགས་སོ། ང་ཚོ་དཀར་མཛེས་ལ་ཡོད་དུས་བོད་པ་ཚོ་ས་གདན་ལ་ཉོ་རྒྱུར་སྤྲོ་མོ་དགའ་རེད། རེད་རེད། ང་ཚོ་ཕ་ཡུལ་དེ་ཚོ་ན་སྒོར་མོ་སྟེར་ཚེ་རེད་བ། དེ་ལ་ད་དགའ་ཆེ་ན་དུ་གདན་ན་དུ་རང་ཉོ་རྒྱུ་དགའ་རེད། རེད་རེད། དེ་གི་ཡོད་ན་བལ་པོ་གི་གདན་དུ་རྒྱ་གར་གི་གདན་ཟེར་ད་སྤྲོ་མོ་ཙི་ལ་རེད། ལགས་སོ་ལགས་སོ། ད་འདི་ན་སླེབས་དུས་ཨ་ཡི་ངོ་མ་དགའ་འོས་པ་ཞིག་ང་ཚོ་བོད་རང་གི་དེ་ནི་ས་གདན་བཏང་གི་འདུག་ཟེར་དེ་ནི། ལགས་སོ། ཟེར་གི་འདུག་ཨ། ལགས་སོ། ལགས་སོ། ད་ང་ཚོ་འདི་ས་གདན་ལ་མིང་དང་པོ་གཡུང་དྲུང་བོད་གདན་ཟེར་འདུག་ཨ། དེ་གི་མིང་དེ་ག་འདྲ་ཅིག་བཏགས། ཁྱོད་ཨ་ན་བཏགས་ཀྱི་དེ་གཡུང་དྲུང་བོད་གདན་ར་འདི་ཨ་ཤི། རེད། འདྲ་གི་མིང་དེ་ད་ངོ་སྤྲོད་ཅིག་གནང་དང་། གཡུང་དྲུང་བོད་གདན་ཟེར་ན་གདན་ཟེར་ན་ད་སྟན་གི་དོན་རེད་མོ། རེད་རེད་རེད། གཡུང་དྲུང་ཟེར་ན་ད་རྟག་དང་བརྟན་པ་དེ་གི་རྟེན་འབྲེལ་གི་འདི་དོན་ཡིན། རེད་རེད་རེད། གཡུང་དྲུང་འགྱུར་བ་མེད་པ། རེད་ཡ། ང་ཚོ་དེ་དུས་ཁྱོད་ཚོ་ས་ཡིན་གྱི་རེད། ང་ཚོ་ས་དེ་འདྲ་བག་མ་ན་དང་མག་པ་ན་དེ་འདྲ་ཁྲིད་འོང་དུས་མར་བབས་དགོས་ནི་ར། རེད་རེད། རྟ་གི་ཐོག་ནས་མར་བབས། དེ་རིང་སང་ཉིན་མོ་ཊ་ནང་མར་བབས་དགོས་ན། རེད་རེད་རེད། ཡོད་རེད་ཡོད་རེད། གཡུང་དྲུང་གི་དེ་ན་གདན་ཞིག་དེ་དེ་ཐོག་ལ་རྐང་པ་བཞག་དགོས་ནི་རེད། ལགས་སོ། རེད་རེད་རེད། རྟག་ཏུ་རྟེན་འབྲེལ་ཞིག་རེད། རེད། རེད། ད་ཁྱོད་ཚོ་ད་ལྟ་འདི་ན་ལ་གཡུང་དྲུང་གི་བོད་གདན་གྱི་རྒྱུད་སྦྱོང་ཁང་ནང་མི་ག་ཚད་ཅིག་ཡོད། ད་ཚོད་འདྲ་ཟིན་ན་མྱི་20ནང་ཟིག་ཡོད་གི། ལགས་སོ། དེ་འདིའི་རྒྱུད་སྦྱོང་ཁང་འདྲ་ཟིན་ན་2016གི་ལོ་འདི་ཡིན་ནི་རེད། འགོ་བཙུགས། འགོ་བརྩམས་ནི་རེད། ལགས་སོ། དེ་ཐོག་དང་འགོ་རྩོམ་གྱི་འདྲ་ཟིན་ན་དེ་གི་གནའ་ཡིན་ན་འདི་ས་ང་ཞིག་གི་ས་གནས་རང་ན་ཡང་ས་གདན་ཚགས་ནི་གི་དེ་མོ་འདི་ཡོད་ནི་རེད། ཚགས་ས་ཡོད་ནི་རེད། དེ་གི་ཡང་ད་ཆི་ཟེར་དགོས་བྱ་མང་ཟིག་གི་འདི་གི་དེ་གི་ད་དེའི་ས་གདན་ཚགས་ས་འདྲ་བོ་དེ་གི་རྒྱུན་སྐྱོང་མ་ནི་རེད། དེ་གི་ང་ཞ་ག་འདྲ་ཟིན་ན་2016གི་ལོ་ནས་དེ་གི་འདི་ས་ནས་ང་ཞ་གི་ད་དེའི་དེ་ཞ་གི་སྲོལ་རྒྱུན་གྱི་རིག་གནས་ཉམས་མོ་འདི་ང་ཞ་གི་ཡ་ར་ད་སླར་གསོ་ཡེད་གོ་ནི་རེད། དེ་ཐོག་དང་འདྲ་ཟིན་ན་དེ་གི་ང་ཞ་གི་དགེ་རྒན་ཚང་མ་དེའི་ནང་གི་རྒན་རིམ་པ་ཞ་ག་འདིའི་ནང་ང་ཡོང་ངེ་དེ་གི་ང་ཞ་ག་སློབ་ཁྲིད་ཡེད་ནི་རེད། ས་གནས་འདི་གི་རྒན་རེད། རེད། དེ་གི། རེད་རེད་རེད། ད་2007ད་ལྟ་བར་ཕལ་ཆེར་ཁྱེད་རང་ལ་2016ནས་འགོ་བཙུགས་ནས་ཕལ་ཆེར་ལོ་7ཁ་ལ་རེད་འོང་། རེད། ཁྱོད་ག་ལ་ས་གདན་བྱུང་ནས། རེད། ས་གདན་བྱུང་ནས་དེ་མོ་ཟིག་རེད། རེད་རེད་རེད། དེ་གི་2017གི་ལོ་འདྲ་ཟིན་གྱི་དེ་གི་ང་ཞ་ག་ཧྲང་ཧའེ་རྒྱང་ནས་སོང་ནི་རེད། ཧྲང་ཧའེ་འདྲ་ཟིན་ཡིན་གྱི་ད་ང་ཞ་ག་འདི་ས་གནས་རང་ན་ཡོད་ནི་གི་དེའི་རྨང་གཞི་གི་ཐོག་ནས་དེ་གི་ས་ཆ་མིན་ནི་གི་ཅིག་འཐག་སའི་ད་བལ་བོ་ཟེར་གྱི་མེད་གི། དེ་གི་ད་ཕྱི་རྒྱལ་ས་གི་དེའི་བོད་སི་ཅན་པོ་དེ་ཆ་གི་འཐག་སྟངས་ཚང་མ་སྦྱངས་ནི་རེད། དེ་གི་ཧྲང་ཧའེ་ས་ནས་སྦྱང་རྒྱུ་གོ་འདྲ་ཟིན་ན་འདི་རེད། བོད་སི་གི་ས་གདན་གི་འདི་འཐག་སའི་ཅན་པོ་རེད། དེ་གི་དེ་ས་ནས་འདྲ་ཟིན་ན་ང་ཞ་ག་ཏའོ་ཡིན་འགྲོ་རྒྱུད་སྦྱོང་ཁང་དེ་ནང་ན་ད་ཡན་ལག་ཅན་པོ་ཡོད་ནི་རེད། དེ་ནང་ཡང་མྱི་དྲུག་བདུན་ཟིག་དེ་ས་འདི་གི་ཡོད་ནི་རེད། དེ་གི་དེ་ས་ནས་ང་ཞ་གི་ད་ཚོན་འཕང་གི་ད་ཚང་མ་སྦྱངས་ནི་རེད། དེ་གི་2018འདྲ་གི་ལོ་དེ་གི་ཡང་བལ་བོ་ད་དེ་ཆ་ག་ཡང་སློབ་མ་ཆ་རེ་སྦྱངས་ནས་སོང་ནི་རེད་ད། ཆེད་དུ་བལ་པོ་ལ་ཕར་བཞུགས་ས། རེད། ཡང་དེ་གི་ཅིག་ཆི་ཟེར་དགོས་ད་དེ་ས་འགྱོ་གི་ཆ་རྐྱེན་མེད་ནི་ཅིག་དེ་མི་ཡོད་ག་ཅིག་དེ་ཆ་ག་འདྲ་ཟིན་གྱི་ཡང་བལ་བོ་གི་དགེ་རྒན་ཆ་ག་སི་རག་གདན་འདྲེན་དེ་ཡང་འདི་ས་ནས། བལ་པོ་དགེ་རྒན་ཆེད་དུ་འདི་ར་འཛམ་ཐང་ལ་གདན་འདྲེན་བྱས། རེད། དེ་གི་འདི་ས་ནས་ཡང་སྦྱངས་ནི་རེད། དེ་གི་ཡང་དེ་ཆ་ག་འདྲ་ཟིན་ན་ཡང་ཁི་ཆ་ག་ཚོན་འཕང་སྟངས་ད་ཡང་ ཅིག་ངི་ཤ་གི་ལག་རྩལ་ད་ཚང་མ་མི་འདྲ་གི། དེ་གི་ཚང་མ་སྦྱང་གི་ཡོད་སྦྱང་ནི་རེད། དེ་གི་ད་ཚོད་འདྲ་ཟིན་ན་འདི་ས་ན་སློབ་མ་ཡང་20་ནང་བཟོ་གི། དེ་ཤ་ག་འདྲ་ཟིན་ན་ཁིར་ཤ་གི་མགོ་ནས་མཇུག་གི་བར་གི་ད་ཚེག་བདུན་ཚེག་བ་ནི་རེད། ས་དེ་ཇུས་འགོད་བཟོ་རྒྱུ་དང་བྲི་རྒྱུ་དང་ཚང་མ་རང་གི་རེད། ཅི་ཟེར་གི། རང་གི་གོམ་པ་ཐོག་རང་ཡར་ལོངས་ཐུབ་ཀྱི་ཆགས་སོང་། རེད་རེད་རེད། སློབ་མ་20་དེ་མང་ཆེ་ཤོས་དེ་བུ་མོ་རེད། རེད། མང་ཆེ་ཤོས་དེ་བུ་མོ་རེད། དེ་ལྟ་མཁན་དེ་ཁྱོད་བུ་གི་ལྟ་ན་བུ་མོ་གི་ལྟ་ན་ཁྱད་པར་ཡོད་ཀྱི་མ་རེད་ཡ། ཁྱད་པར་ཡོད་ཀྱི་མ་རེད། མང་ཆེ་ཤོས་དེ་བུ་མོ། རེད། བུ་མོ་རེད། རེད་རེད་རེད། ད་ང་ཚོ་ཡང་འཛམ་ཐང་ལ་སླེབས་ཏེ་ང་ལ་བག་ཆགས་གཞན་པ་ཅིག་བྱུང་། རེད། ད་དཔེར་ན་གདན་ཐང་གི་ཡིན་ན་འདྲ། ལྷ་བཟོ་ཡིན་ན་འདྲ་རེད། རེད། དེ་བུ་མོ་མང་པོ་ཅིག་ཡོད་ད། རེད་རེད་རེད། དེ་ཡང་ང་ཚོ་གི་འདི་ས་གནས་ཀྱི་ཁྱད་ཆོས་འདྲ་པོ་ཅིག་རེད། འདི་ཁྱོད་རེད་ལ། སེམས་ཁྲལ་གི་ལྟ་ས་ལ། ལགས་སོ། འདི་ད་ཐང་ཀ་ལྟ་བུ་ང་ཞིག་གིས་ད་དམིགས་བསལ་གི་ཅིག་ལག་ཤེས་ལ་ལ་རིག་གནས་ལ་ལ་གི་སྐོར་ར་ད་སྲོལ་རྒྱུན་གི་སྟེང་ནས་མཚོན་ན་ཅིག་མང་ང་ཅིག་བུད་མེད་ཉུང་ནས། དཔེར་ན་ལྷ་རིས་པ་ཅིག་ལོ་རྒྱུས་སྟེང་ན་ཉུང་ནས་དེ་མི་འདྲ་རེད། དེ་གི་ས་གནས་འདི་མཚོན་ན་འདི་ཆེན་གི་ན་ད་བུ་མོ་མང་ང་ཟིག་འདི་ས་སློབ་སྦྱོང་ཡེ་ནས་ཐང་ཀ་སྦྱངས་ནས་ཡོང་ཟིག་གི་ཁྱིམ་ཚང་དུ་ཆ་གི་ན་ཅིག་དང་ལེན་མི་ཐུབ་ནི་ཟེར་གོ་ནི་རེད། ད་ཅིག་ཆི་ཟེར་གོ་ནི་རེད། ད་ལོ་རྒྱུས་ཀྱི་སྟེང་ང་ཅིག་བུ་མོ་ལྷ་རིས་པ་ཟིག་བྱུང་ནི་མ་རེད། ད་ཁྱོད་ཅིག་གང་ནས་ལྷ་རིས་ཟིག་ཅིག་ཤེས་ཀྱིན། དེ་མི་འདྲ་རི་མོ་ཟིག་ཤེས་ཀྱིན། དེ་མི་རྣམ་པ་སྣ་ཚོགས་ཡོད་ནི་རེད། རེད་རེད་རེད། ད་ས་གདན་ལྟ་བུ་ཟིག་མཚོན་ན་ད་ཁྱོད་ན་བུ་མོ་གི་ལས་ཀ་ལྟ་བུ་ཟིག་རེད། ད་ཡིན་རུང་ང་ཡང་ང་ཆ་གི་འདི་དེ་ནང་ན་ཡང་འདི་སློབ་སྦྱོང་ཡོད་མཁན་ཞི་ལི་ཡང་ཡོད། ལགས་སོ་ལགས་སོ། མང་ང་ཡོད། དེ་མ་ཟད་ང་ཆ་གི་འདི་དཔེར་ན་ལག་ཤེས་ནང་གི་གཙག་དྲུབ་ལྟ་བུ། ཁྱོད་ན་རྒྱ་སང་ང་མཚོན་ན་དེ་གཙག་དྲུབ་དེ་བུ་མོ་གི་ལས་ཀ་ཟིག་རེད་ཨ། རེད་རེད། ད་ཡིན་རུང་ང་ཆ་གི་ད་ཙམ་གཙག་དྲུབ་གཙག་མཁན་གི་ཡང་རྒྱུན་འཛིན་པ་སྐྱེས་པ་དེ་མོ་ཡང་ཡོད། རེད་རེད་རེད། ཚང་མ་དེ་ངོ་མ་ཡག་མོ་རེད། དེ་ང་ཚོ་བསམ་བློ་བཅིངས་འགྲོལ་ཞིག་རེད་འདུག་ལགས་སོ་ལགས། སི་ཁྲོན་ཞིང་ཆེན་རྔ་བ་ཁུལ་འཛམ་ཐང་རྫོང་ཛམ་བྷ་ལྷ་ཡི་ཐོན་ལས་གླིང་དུ་ཐོག་མར་ཇོ་ནང་ཐང་ཀའི་རྒྱུད་གཞུང་ཀུན་བཙུགས་པ་ནས། བགྲང་བྱ་10་ལྷག་གི་རིང་དུ་དུས་འཁོར་བོད་སྤོས་དང་ཇོ་ནང་སྒྲ་དབྱངས། བོད་སྨན། རྒྱན་གོས། རོལ་ཆས། རྫ་བཟོ། བྲིས་བཟོ་སོགས་རྒྱུད་གཞུང་ཀུན་མང་པོ་ཞིག་བཙུགས་པ་དང་། ཞིང་འབྲོག་ཁུལ་ནས་ཡོང་བའི་ན་གཞོན་སློབ་མ་སྟོང་ལ་བརྒལ་བས་ལག་ཤེས་རིག་གནས་སྦྱངས་ཏེ་རང་གི་ལས་དབང་ལ་ཁ་ལོ་བསྒྱུར་བ་མ་ཟད། ས་གནས་ཀྱི་དཔལ་འབྱོར་འཕེལ་རྒྱས་ལ་བྱས་རྗེས་འཇོག་བཞིན་ཡོད། རེད་རེད། ད་ཁྱོད་རང་སྔོན་མ་འདི་ན་ལ་ད་ས་གདན་གྱི་གཞུང་ས་མ་འོངས་སྔོན་ལ་སློབ་གྲྭ་ན་དེ་ལ་འགྲོ་མྱོང་། འགྲོ་མྱོང་། དེ་གི་སློབ་ཆུང་འདོན་ཚར་ནི་རེད། དེ་གི་སློབ་ཆུང་འདོན་ཚར་གྱི་ན་ད་ཅང་ཆི་ཟེར་གོ་ནི། ད་ཅང་ཡི་གེ་མང་མི་ཤེས་གི། དེ་གི་ཅང་ཆི་ཁ་ཕྱོགས་ཅང་མང་མི་གོ་གི། དེ་གི་རེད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 ། འདི་ནང་ཡོང་ནི་རེད། དེ་གི་འདི་རྒྱུད་གཞུང་ཁང་འདྲ་ཟིན་ནང་ཤ་ག་ད་དེའི་མེས་པོ་གི་འདི་ཅན་པོ་ཀ། འདི་ནང་གི་སློབ་མ་མང་ཤོས་དེ་འདི་ནི་རེད། ད་རྒྱ་གི་ཟན་ཅིན་ཀྲུང་ཧྥུ་ཕིན་ཅན་པོ་ཀ། འོ་ཤོར་གི་ཡོད། ཚང་མ་དེ་ཡིན་ནི་རེད། དེ་གི་འདི་ནང་ང་ཡོད་ནི་ཚང་མ་དེ་མིན་ནི་རེད། རེད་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 རེད། འདི་དེ་གི་ཐོག་དང་ཡོང་གི་འདྲ་ཟིན་ན་ད་ངེད་གི་ཟེར་གོ་ན་ཁྱིམ་ཚང་དེ་ཅང་མང་མི་འཐད་གི་ཟེར་གོ་ནི་རེད། དང་པོ་ཁྱོད་ཚོ་འདི་ན་འགྲོ་མ་འགྲོ་ཅི་ཡོད་མ་རེད། ཡ། སློབ་གྲྭ་སོང་ཡ་དེ་གི་དེ་སློབ་གྲྭ་མི་འགྱོ་བཟོས་མ་སོང་ཚིག་གི་དེ་གི་ཅིག་ད་ཁྱོད་གང་ང་སོང་ན་ཅང་བ་ཀྱི་མ་རེད་ཅན་པོ་དེ་གི་འགྱོ། བདེན་གྱི་གཞུང་ལ་རེད་ཀ། རེད་རེད་རེད། ད་ལྟ་གཞན་པ་གྲོང་ཁྱེར་ཆེ་པོ་ནང་སློབ་གྲྭ་འགྲོ་ན་དགའ་རྒྱུ་རེད་ཟེར་གི། དེ་གི་ཅང་ད་འགྱོ་གི་དྲག་གི་ཅན་པོ་ཟེར་གི། དེ་གི་ང་ཕོ་བཟོ་ནི་རེད། དེ་གི་ངེད་གི་ཨ་མ་ད་དེ་ཤ་ཀ་ཅང་མི་འཐད་གི། དེ་གི་ད་དེ་གི་ཕྱི་ནས་ངེད་གི་ཕོ་བ་ངས་བཟོས་འདི་གི་དེ་གི་ངེད་གཉིས་ཁྱིམ་ཐོག་ཤ་ཀ་བཟུང་ཡོང་ངས་དེ་གི་འགམ་ནས་ད་ཐོབ་ཐང་དེ་གི་ཡོད་མག་པས་དེ་གི་ཐོབ་ཐང་ཤ་ཀ་འཚག་གི་དེ་གི་འདི་ནང་ཡ་ར་མང་ཐོན་གོ་ནི་རེད། དེ་གི་ད་ཚོ་སྔོན་འདྲ་ཟིན་ན་དེ་གི་ངས་འདི་ས་རྒྱ་འགོད་ཀྱི་སྐབས་ཡིན་ན་ཅང་ད་ཁྱོད་བ་ནི་མ་རེད། ཁྱོད་ལྟོས་ད་ད་ཆི་མི་འདུག་བ་ན་ལོ་ཚོད་འདྲ་ཟིག་གི་སྐྱུར་བཞག་ནི་རེད་དེ་ཟེར་གི། དེ་གི་དེ་གི་ནང་ངར་གི་སེམས་མ་ཅིག་ཆི་ཟེར་གོ་ཅིག་དམ་བཅའ་འདྲ་ཟིག་བཞག་གི་ད་ངས་ཆི་མི་སྐབས་ལས་ཡོང་ན་ད་འདི་ད་སྔར་གི་དེ་ས་གདན་གི་རིག་གནས་དེ་ཤི་ཁ་འཇིག་གི་ད་སང་ནང་ཆི་ཟེར་གོ་ནི་ད་ཤི་གི་ཅིག་བྱ་བ་ཟིག་བར་དགོ་འདྲ་བསམ་མེད་དེ་གི་དམ་བཅའ་འདྲ་བཞག་ནི། དེ་གི་ད་ཚོད་འདྲ་ཟིག་ཡིན་ན་དེ་གི་ཤི་གི་ད་རྒྱབ་སྐྱོར་འདྲ་ཡོད་གི། དེ་གི་ངའི་ཐང་རེ་ཚོ་ཁྱིམ་མ་འགྱོ་ཡི་ངེད་གི་སང་མ། ཁྱེད་ཀྱིས་ངའི་མ་ཟེར་གི་ད་ངའི་བ་གི་དེ་འདྲ་ཟེར་གི། དེ་གི་འདི་ནང་ནས་ན་ཡང་རང་བདག་གི་ཅིག་རང་བདག་གི་ཆི་ཟེར་གོ་ནི་སྔར་ཞིག་གི་ད་སྐབས་ལས་ཀྱི་ལས་ཀ་ཟེར་གོ་ནི་རེད་བོ། ད་དེ་མོ་གི་ཡང་ཅིག་སྒོར་མོ་ད་ཚང་མ་ཡོད་ཀྱི། དེ་གི་སྔར་གི་ཁྱིམ་མ་སོང་ན་ཡང་ཅིག་ཁྱིམ་ཚང་ཡག་ག་དེ་གི་ཟེར་ན་བ་གི། དགའ་བསུ་བྱེད་ཡ་ཡ་ཡ། ཁྱོད་གི་སྒོར་མོ་གི་ཟེར་ཡ་ཡ་ཡ། རེད། དེ་མི་འདྲ་རེད། དེ་གི་ཡང་སྔར་གི་འདི་ས་ནས་འཚག་ནི་གི་ཐོན་རྫས་ཆ་ག་ཐང་རེ་མ་ནག་པ་པར་གྱི་མན་ན་ཅིག་ཁྱིམ་མ་བཟུང་བའི་འགྱོ་གཏན་གྱི་འདྲ་དེ་མེད་ཀྱི། ངོ་མི་ད་ད་རེས་ན་ཁྱོད་བ་གོ་གི་ཞིག་ཅིག་བྱ་བ་ཞིག་གི་ ནན་ཏན་ཡིན་ཏེ་སྒྲུབ་གོ་གི་ཟེར་གྱི་འདྲ་དེ་འདྲ་སྔོན་ན་ཡིན་ན་ཞིག་རྒྱབ་སྐྱོར་འདྲ་མེད་གི། ད་ལྟ་དེ་གི་ཡང་རྒྱབ་སྐྱོར་རེད། རེད་རེད་རེད་རེད། ངོ་མ་རེད། ངོ་མ་རེད། ད་དེ་ང་ཁོ་ཡོད་ཀྱི་མ་རེད། སྔོན་ཆད་ང་ཚོ་འདི་འདྲའི་གི་གདན་ཐང་གི་དུ་ཉུང་ཉུང་ཡོད་ཀྱི་རེད། ལགས་སོ་ལགས་སོ། བ་རྒྱུ་མ་རེད་སེམས་བསམ་གྱི་རེད། ཡིན་ན་ཡང་ད་ངོ་མ་འདི་ཁོ་ཚོ་གི་ལོ་ཁ་ཆེ་ནང་ལ་འབྲས་བུ་ཆེ་པོ་ཐོན་འདུག་རེད། ང་ཡིན་ན་ངོ་མ་ཧ་ལས་བྱུང་། འདི་ཚོ་ཁོ་ཚོ་ཏོག་ལེ་རེད་ཟེར་དུས་ཅི་ཡིད་མ་ཆེས་ཆེས་ན་ཡིན་རེད། རེད་རེད་རེད། ངོ་མ་རེད། ད་ལྟ་འདི་གསེར་ཆེན་གྱི་བཤད་ནོ་དེ་ལྟ་བུ་གི་ད་ཅིག་སློབ་མ་ཞིག་གི་ནང་ང་ཡོད་ག་དེ་མོ་གི་གཏམ་རྒྱུད་དེ་ཞིག་མང་ནི་རེད། ལགས་སོ། ད་ང་རུ་ས་མཚོན་ན་ད་ལག་ཤེས་དེ་མོ་ད་འདི་ཆེན་གོ་ན་རྒྱུད་སྦྱོང་ཡས་དེ་ནས་རང་རང་སོ་སོ་གི་ཅིག་བྱ་གཞག་ཟིག་དེ་མོ་ཆེ་པོ་ཟིག་ཅིག་གཉེར་རེ་ད་ཟེར་གོ་ག་རྒན་མཁན་དེ་མོ་ཚོགས་སྡེ་གི་ངོས་ནས་ཉུང་ཉུང་རེད་ཨ། རང་བཞིན་གི་སྲོལ་རྒྱུན་གི་དེ་མོ་ལག་ཤེས་པ་མང་ཁྲོད་ད་གང་མང་མང་རེད། ས་གནས་འདི་མཚོན་ན་ཡང་ལོ་ངོ་སྟོང་ཕྲག་མང་ང་གི་རིང་ང་རིག་གནས་གི་རྨང་གཞི་གི་མཐུག་པོ་ཡོད་ས་དེ་མོ་ཟིག་རེད། ད་ཡར་སྔོན་གི་བོན་པོའི་རིག་གནས་ན་ཆོག་གི། དེ་འཕྲོ་ནས་ད་ནང་པའི་རིག་གནས་ན་ཆོག་གི། ད་གྲུབ་མཐའ་སོ་སོ་ཟེར་གྱི་མེད་གི་རེད། ད་འདི་རིག་གཞུང་གང་གི་ཐོག་ནས་ན་ཞིག་གི་རྨང་མཐུག་པོ་རེད་དེ། ཡིན་རུང་ཡང་ཅིག་ཚོགས་སྡེ་གི་ངོས་ནས་དེ་མོ་ཅིག་མེད་ནི་དབང་གི་ཟེར་གོ་ག་ད་གི་ལོ་ཉུང་ཆ་ག་ཡང་སྤྱིར་བཏང་ན་ད་མི་འདྲ་གི་ཡང་ཅིག་དེ་མོ་རྒྱུན་མཐུད་གི་ནུས་པ་ད་ནི་དེ་མོ་གི་བསམ་བློ་ཡོད་ཀྱི་ཡང་ཁག་པོ་རེད། ད་གི་ཁྱིམ་ཚང་དེ་མོ་ཅིག་དེ་མོ་གི་ཅིག་གཏམ་རྒྱུད་ཡོད་ས་དེ་ཞིག་གི་མང་གི། ངོ་མ་རེད། ངོ་མ་རེད། ད་དེ་ངོ་མ་ང་ཚོ་གཅིག་ན་ཁོ་ཁྱོད་ཚོ་ཡང་གོ་སྐབས་བཟང་པོ་རེད་ཨ། ལགས་སོ། གཅིག་ན་ང་ཚོ་ཤེས་གི་ད་སྲིད་ཇུས་གི་གོ་སྐབས་ཡག་པོ། གཉིས་ནས་ཡང་ཁྱོད་ཚོ་ལ་འདི་ནས་ལམ་སྟོན་མཁན་གི་ལགས་སོ། དགེ་རྒན་དང་ད་བླ་སྤྲུལ་ལ་སོགས་པ་ཡག་པོ་ཐུག་རྗེས། རེད། གསུམ་ནས་ཁྱོད་རང་ཚོ་ལ་ཡང་དཀའ་སྤྱད་སྙིང་རུས་གི་འབད་བརྩོན་བྱས་ནས་རེད། ལགས་སོ། ད་ལྟ་ང་ཚོ་ངོ་མ་ཡང་རང་གི་འབད་བརྩོན་བྱས་ན། ཕོ་རང་གི་འཇའ་ན་དགའ་ལྡན་ཁྲི་ལ་བདག་པོ་མེད་དེ་བུ་མོ་ཡིན་ན་འདྲ་འདྲ་རེད། ལགས་སོ། ད་ང་ཚོ་འདི་ཚོ་ངོ་སྤྲོད་བྱེད་ས་དེ་ད་བརྙན་འཕྲིན་ལྟ་མཁན་གི་ས་ནས་ཨ་ཡེ་རྒྱབ་ལ་མང་པོ་གདན་མང་པོ་ཞིག་འདུག་གི། འདི་ཚོ་ཅི་འདྲ་ཡིན་གྱི་རེད་དྲན་གྱི་རེད། ཁྱོད་འདི་ནས་ལ་ས་གདན་དེ་ཚོ་དང་རྣམ་པ་ཅི་འདྲ་ཡོད་ཀྱི་ཁོ་ཚོ་ལ་བརྙན་འཕྲིན་ལྟ་མཁན་ཚོ་ལ་ངོ་སྤྲོད་ཅིག་གནང་ན། འདི་ཆ་ག་འདྲ་ཟིན་ན་འདི་རེད། ད་ཐོག་གི་རི་མོ་འདྲ་ཟིན་ན་ཅིག་སློབ་མ་ད་དེ་མོ་ཆ་ག་རེད། དེ་གི་ཐོག་གི་རི་མོ་འདྲ་ཟིན་ན་ཚང་མ་ང་ཞིག་གི་འདི་ས་གི་སློབ་མ་ཆ་གི་རི་མོ་བྲིས། དེ་གི་ང་ཞིག་གི་ཅིག་འགོ་དེ་ནི་རེད། འདི་ཡིན་ཐག་སྟངས་འདྲ་བོ་ནི་ང་ཞིག་གི་བལ་བོ་ཡོད་ག་དེ་ཐག་སྟངས་ཅན་པོ་ནི། བལ་བོ་གི་གདན་ཐག་སྟངས་རེད། བལ་བོ་གི་དེའི་ཁྱད་ཆོས་འདྲ་བོ་ཡིན་ན་ཞིག་གི་སྲབ་ནི་རེད། དེ་གི་སྙི་མོ་འདྲ་ཡིན་ནི་རེད། དེ་སྲབ་སྲབ། རེད། ལམ་སང་སྲབ་ནི་རེད། རེད། རེད་རེད་རེད་རེད། དེ་གི་འདི་ཆ་ག་འདྲ་ཟིན་ན་ཡང་འདི་རེད། འདི་ཅན་པོ་ཐམ་ངེས་ཟེར་གྱི་པོ་སུབ་ཕྱི་རྒྱལ་ས་གི་དེ་ས་གནས་དེའི་ཐག་སྟངས་རེད། དེ་འདྲ་ཟིན་ན་ཡང་ཡ་མཚན་དེ་ས་གི་དེ་ཡང་ཁུར་གི་ཁྱད་ཆོས་ཟིག་ག་མཐུག་གི། དེ་སང་གི་ཅིག་ཁྱད་ཆོས་དེ་སང་གི་ས་གདན་བཟང་མི་བཟང་ལྟ་གི་འདྲ་ཟིན་ན་དེ་གི་ཅིག་མཐུག་ན་ཡ་མཚན་བཟང་གོ་ནི་འདྲ་དེ་རྒྱ་མ་ར། རེད། དེ་གི་ཞིག་གི་ཅིག་ཞིག་གི་མཐུག་གོ་ནི་འདྲ་དེ་མི་རྗིད་པོ་འདྲ་ཡོད་ག་དེ་མི་འདྲ་ཡིན་གོ་ནི་འདྲ་དེ་མི་རེད། དེ་ཆ་ག་རེད། འདི་ཐོག་གི་རི་མོ་ཚང་མ་དེ་ངས་ཆ་གི་ང་ཆ་གི་རྩི་ཤིང་གི་ཚོན་འཕང་ནི་དེ་གི་ང་ཆ་གི་རི་མོ་ཆ་ག་ང་ཆ་གི་ཅིག་འགོ་ཡིན་ནི་དེ་གི་ང་ཆ་གི་ལག་འཐག་ཡིན་ནི་དེ་རེད། རེད་རེད་རེད་རེད། ད་ལྟ་རེད། ད་ལྟ་ད་དཔེར་ན་འདི་འདྲ་པོ་ཅིག་ད་ས་གདན་དེ་ཚོ་ཁོ་ཚོ་འདི་ནས་འཐག་ཚར་དུས་ཡག་པོ་ཅིག་ལས་ཚར་དུས་ཕར་ཚོང་ར་ཟེར་གི་ཨེ་རེད་གོ། རེད། ཁྲོམ་ར་ནང་ལ་ཅི་འདྲ་འདི་ཡག་པོ་ན་འགྲོ་ཐུབ་གི་ཨེ་འདུག་ད་ཚུན་ད་དཔེར་ན་འདི་ཆ་གི་ཁོང་ཆ་ག་ད་སློབ་མ་ཐོག་མ་གི་སྐོར་དེ་རེད། ང་ཆ་གི་ས་གདན་ན་མཚོན་ན་ད་ཚུན་འདྲ་ཟིན་གྱི་ད་གི་དེན་གྱི་ད་ལོ་བར་ཆ་ཤས་ཟིག་གི་རིང་ང་སློབ་སྦྱོང་ངེ་དེ་འཕྲོ་ནས་ད་དེ་གི་ཁྲོམ་ར་ཅན་ང་ཆ་གི་ད་ཕྱིར་ཚོང་གི་ཐད་ལ། ལོ་ག་ཚོད་སློབ་སྦྱོང་བཟོ། ད་ལོ་གཉིས་གསུམ་ཡར་མར་ཟིག་ག་སློབ་སྦྱོང་བཟོ་ནི་རེད། སློབ་སྦྱོང་རྐྱང་རྐྱང་རེད། ད་དེ་གི་མ་ཟད་གི་ཡང་ཅིག་ས་གནས་གི་བོད་གི་ལག་འཐག་གི་ས་གདན་གི་འདི་ཅིག་ལག་རྩལ་ཙམ་མ་ཡིན་པའི་ཐམ་ཁིར་གི་མཚམས་སྦྱོར་རེ་གོ་ནི་ནང་ལྟར་གི་ད་བལ་བོ་དང་ཨོ་ཡ་ད་ཟིག་ལྟ་བུ་དེ་མི་ད་འཛམ་གླིང་གི་དེ་མི་འདི་ལག་འཐག་ས་གདན་གི་སྐད་གྲགས་ཅན་ཡོད་གི་མོ། དེ་ཆ་ག་ཚང་མ་ཟུང་འབྲེལ་གི་ཐོག་ནས་ད་ཡང་ཅིག་སྙིགས་དོར་བཅུད་ལེན་གི་ཐོག་ནས་ཡང་རིག་གནས་ནང་འདྲེན་ལག་རྩལ་ནང་འདྲེན་དེ་མི་གི་ཐོག་ནས་རེད། སྦྱང་བ་དཔྱིས་ཕྱིན་པ་དེ་མི་ཡིན་ནི་རེད། ད་ལོ་གསུམ་བཞི་ཡར་མར་དེ་མི་འདྲ་གི་དུས་ཚོད་འདྲ་དགོས་གི། ད་གི་ད་མཚམས་འདྲ་ཟིན་གྱི་ད་ལོ་གསུམ་བཞི་ཟིག་གི་རིང་ང་ད་ཅིག་འདི་ས་གདན་ཡིན་ན་ཆོག་གི། ང་ཆ་གི་ཐོན་རྫས་གཞན་པ་ཧ་ཀ་ཡང་ཕྱིར་ཚོང་ད་དེ་མི་གི་ལམ་ནས་འགྱོ་དགོས་ནི་རེད་མོ། དེ་ནས་འགྱོ་གི་ད་མཚམས་ང་ཆ་གི་ད་ཅིག་ཁེ་ལས་སྡེ་ཁག་ད་དེ་མི་གི་ཅིག་སྐད་གྲགས་ཅན་ཟེར་དགོས་ན་ད་འདི་དཔེར་ན་ང་ཆ་གི་2014་གི་ལོ་ནས་ཧྲང་ཧའེ་ཡ་ང་ཆ་གི་རྟེན་གཞི་དུ་བཙུགས་ནི་རེད། ད་གི་དེ་ནས་བཟུང་སྟེ་ད་དེ་ས་ནས་ད་ཧྲང་ཧའེ་ནས་འགྲེམས་སྟོན་འདྲ་མི་འདྲ་ད་མཛད་སྒོ་འདྲ་མི་འདྲ་སྤེལ་རྒྱུ། ད་གི་ཕྱིར་ཚོང་གི་བྱ་འགུལ་འདྲ་མི་འདྲ་སྤེལ་རྒྱུ་མ་ཡིན་པའི་ད་ང་ཆ་གི་དྲ་ཐོག་ནས་ཕྱིར་ཚོང་བྱེད་རྒྱུ། ད་གི་ཡང་ཁེ་ལས་སྡེ་ཁག་དཔེར་ན་ད་འདི་ཅིང་ཏི་ཀྲེང་གི་ཐའོ་ཝུན་ལི་ཟེར་གོ་ནི་འདྲ་ད་དེ་ཆ་ག་ཚང་མ་གི་ཀྲུང་དབྱང་གི་ཁེ་ལས་སྡེ་ཁག་རེད་མོ། དེ་ཆ་ག་འདྲ་ཟིན་གྱི་ཁིར་ཆ་ག་ཞིག་གི་ཁྲོམ་ར་གི་ཕྱིར་ཚོང་གི་དེ་ནུས་པ་དེ་ཧ་ལས་པ་དེ་སྟེགས་བུ་དེ་ཡོད་ག་དེ་མི་ཆ་ག་རྒྱུ་དེ་དཔེར་ན་ཧྲན་ཏུང་གི་ལུའུ་ནན་གི་དེ་ཚོགས་སྡེ་འདི་འདྲ་རེད། དེ་ལྟ་བུ་དེ་མི་མང་ང་ཟིག་དང་མཉམ་འབྲེལ་ཐུབ་ཡོད། དེ་ཐུབ་ན་དེ་གི་དེ་ཆ་གི་ཡང་ཟུང་འབྲེལ་གི་ཐོག་ནས་ང་ཆ་ག་ད་དེ་མི་གི་ཐོན་རྫས་ད་ནི་དེ་མི་གི་བསམ་ཤེས་ཡོད་ག་ད་གི་དེ་མི་སྟེགས་བུ་མང་ང་ཟིག་ག་རྒྱུ་དེ་ད་གི་ ང་ཆ་གི་ཕྱིར་ཚོང་ད་དེ་མོ་གི་ཐད་ད་ད་ཚུམ་འདྲ་ཟིན་གྱི་ད་སག་ད་འདི་ཆ་ག་ད་ཁིར་ཆ་གི་ཅིག་འཐག་ཐུབ་ན་ཟེར་གོ་ག། དེ་མོ་འདྲ་ང་ཆ་གི་ད་ཁྲོམ་ར་ཡོད་མེད་དེ་མོ་གི་ཐོག་ནས་སྤྱིར་བཏང་ཁིར་ཆ་གི་ལག་རྩལ་གི་རྨང་གཞི་འདྲ་གོ་བཟང་ངེ་བཞག་ཚིག་གི། ད་གི་ཐམ་ཟེར་གོ་ནོ་གོ་ད་རི་མོ་གི་ཇུས་འགོད་ནས་བཟུང་སྟེ་ཐོག་མཐའ་བར་གསུམ་དུ་ཁིར་ཆ་གི་ད་གི་ཐམ་ང་ཆ་གི་ཡང་ཞིག་གི་བདེ་ཐང་དང་ལྡན་པ་མ་གཞི་ནས་ལག་འཐག་ཡིན་ནི། ད་གི་དེ་ང་ཆ་གི་བལ་སྐུད་ཟེར་ན་ཁ་ཚང་གོ་ཚུ་བ་འཕེན་གྱི་ལ་སོགས་པ་རང་བྱུང་ཁམས་གི་ང་ཆ་གི་རྩྭ་རྩི་ཤིང་གི་ཚོན་གཏོང་ཡིན་ནོ། དེ་མོ་མང་ང་ཟིག་གི་ཁྱད་ཆོས་གི་ཐོག་ནས་ད་ཕྱིར་ཚོང་གི་ཐོག་ནས་ཁིར་ཆ་ག་གནད་དོན་མེད་གི། ད་གི་ཞིག་གི་ད་ཚུམ་ཚོང་ར་ཧ་ལས་པ་དགའ་བསུ་ཐོབ་ནས་ད་གི་ཐོན་རྫས་ན་ཆེ་མ་ཆུང་གསུམ། ད་ཕོར་གདན་ཟེར་ན་ཆོག་གོ། ད་གི་ང་ཆ་གི་ཕོར་བཞག་ས་རེད། རིགས་འདྲ་མི་འདྲ་ཡོད་ག། ལགས་སོ། ཕོར་གདན་ད་གི་ད་རི་མོ་འདྲ་རྣམ་པ་སྣ་ཚོགས། ད་གི་ང་ཆ་གི་དང་གི་གདན་ས་གདན་གི་སྐོར། ད་གི་ང་ཆ་གི་ད་རྒྱན་ཆ་ད་ཁང་བ་གི་རྒྱན་དེ་མོ་སྤྱད་ཡོད་ག། མཛེས་བཟོ་གི་ཐད་ད་ཡིན་ན་ཆོག་གོ། དེ་མ་ཡིན་པའི་ང་ཆ་གི་ད་རྒྱ་ནང་ང་ཅིག་ཡོ་ག་རྒྱང་ནི་དེ་མོ་ཡོད་གོ་མོ། ཡོ་ག་གི་གདན། རེད་རེད་རེད། ཨོ་ཡ། ལགས་སོ། དེ་རྣམ་པ་སྣ་ཚོགས་ཁིར་ཆ་གི་བཟོ་ཐུབ་གི་ཡོད། ད་བཟོ་ཐུབ་ན་ད་གི་ཁྲོམ་ར་གི་ཐོག་ནས་ད་འདི་ཅིག་གནད་དོན་མེད་གི་ཟེར་གོ་ནི་ར། ཞིག་གི་ད་ཚུམ་འདྲ་ཟིན་ ང་ཚོ་འདི་ནས་གི་ལས་ཐུབ་ན་ཕར་ཚོང་གི་ཕལ་ཆེར་རེད། ཡིན་ནའང་ཚང་མ་དེ་ལག་པ་གི་ནི་ར་བཟོ་གི་དུས་དེ་ཚོ་འགོར་ར། དུས་ཚོད་འགོར་ར། དེ་ནས་གི་ས་གདན་གཅིག་ལ་དུས་ཚོད་ག་ཚོད་ཅིག་འགོར་གི་འདུག། འདི་འདྲ་ཟིན་གྱི་མྱི་ཁུ་ནས་མ་ཟིག་གི་རྫ་ཚན་འདྲ་འགོར་གི། མྱི་གཅིག་ཁེར་མ་རྫ་གཅིག་འདྲ་ཟིག། ད་གཙོ་བོ་ད་ནང་གི་དེའི་རི་མོ་མང་ཉུང་ད་ཆ་ག་ལྟ་གི་ཟིག། རི་མོ་མང་མ་མང་གི་རྫ་ཚན་འགོར་མི་འགོར་ཟིག་རེད། དེ་གི་རི་མོ་མང་གི་རྫ་ཚན་འགོར་གི། རེད་རེད་རེད། འདི་འདྲའི་དཔེར་ན་འདི་རྒྱབ་ལྗོངས་གི་ས་གདན་འདི་འདྲ་པོ་ཅིག་རེད། དཔེར་ན་གཅིག་འདྲ་ཅིག་ཁྱོད་ཚོ་གི་ཕར་བཙོང་དགོས་ན་སྒོར་མོ་ག་ཚད་འདྲ་དགོས། སྒོར་མོ་ཁྲི་ཡར་མར་ཡིན་གྱི། ཁྲི་ཡར་མར་ཡིན་གྱི་རེད། རེད་རེད་རེད། ད་ང་ཚོ་བརྙན་འཕྲིན་ལྟ་མཁན་གི་ས་ན་ང་ཚོ་བོད་རང་གི་ལག་རྩལ་དང་དེ་ནས་ང་ཚོ་རྒྱུ་ཆ་སྤུས་དག་ཡིན་གི་རེད། འདི་ཚོ་ས་གདན་ཉོ་བསམ་ན་ང་ཚོ་འཛམ་ཐང་འདི་གི་ཐོན་ལས་གླིང་གི་དེ་ཁོ་ཚོ་ལ་འབྲེལ་བ་བཟོ་ན་ང་ཡག་པོ་འདུག་བསམ་གི་འདུག། ལགས་སོ། ད་ང་ཚོ་ཅ་ལག་ཟེར་གྱི་དེ་རིན་ཐང་ཟེར་གྱི་དེ་གཙོ་བོ་དེ་སྤུས་ཀ་བཟང་ངན་དང་རང་གི་དེ་གི་སྒྱུ་རྩལ་དང་དེ་ཚོ་ཐ་ན་རི་མོ་དང་དེ་ཚོ་ཚང་མ་ལྟ་གི་འདུག་ཨ། རེད་རེད་རེད། ང་ཚོ་ཚང་མ་དེ་བོད་པ་ལ་སྤྱིར་བཏང་བཤད་ན་དགའ་རྒྱུ་མང་པོ་འདུག། སྤྱིར་བཏང་ས་གདན་འདི་ལ་ཡང་ང་ཚོ་བོད་པ་དེ་སྤྲང་པོ་དགའ་གི་འདུག་ཨ། རེད་རེད་རེད་རེད། དགའ་ཚ་དེ་ན་ང་ཚོ་ས་གནས་རང་གི་རེད། དེ་འདྲའི་གི་ལག་རྩལ་ལས་བྱུང་བ་དེ། དེ་ན་ཡང་ངས་ད་ནི་ཡང་ཁྱད་ཆོས་ཡོད་ས་ཡག་པོ་ཡོད་ཀྱི་རེད་དྲན་གི་འདུག། རེད་རེད་རེད། ད་ལྟ་རེད། ད་ཁྱོད་ཚོ་འདི་འདྲའི་གི་ཐོན་ལས་གླིང་གི་འདི་འདྲའི་གི་སློབ་མ་མང་པོ་རེད། དེ་ཅིག་དཀའ་ངལ་ལ་ལ་མང་ཅིག་གནོན་ཤུགས་ན་མང་པོ་ཡོད་ཀྱི་རེད། སེམས་ཁྲལ་ན་ལ་ཨ་ཡོད། རེད། ང་ཚོ་ད་རང་ང་ཆི་ཟེར་དགོས་ནི་རེད། འདི་ནི་གཙོ་བོ་དེ་ད་རྒྱལ་ཁབ་ཀྱི་ངོས་ནས་ཡིན་ན་ད་ཚུམ་ང་ཆ་གི་འདི་ཐོན་ལས་གླིང་འདི་གསལ་ནི་གི་འདི་སྒོ་བྱང་ད་རྣམ་པ་སྣ་ཚོགས་ཞིག་གི་རྒྱལ་ཁབ་རིམ་པ་གི་ཞིང་ཆེན་རིམ་པ་གི་ད་ལྟ་གོང་ནས་ཁྱེད་ཀྱིས་གསུང་གོ་ནི་གི་རྒྱལ་ཁབ་རིམ་པ་གི་ད་ཆི་ཟེར་དགོས་ནི་རེད། དམངས་ཁྲོད་རིག་གནས་གི་ཕ་ས་དེ་ཚང་མ་གི་དཔེར་ན་ང་ཆ་གི་ད་ཐོན་ལས་གླིང་འདི་གཞི་བསྒྱུར་བའི་ཡོད་ག། དེ་མོ་བསམ་ནི་དེ་མོ་རེད། དེ་ནས་འགྱོ་གི་རྒྱལ་ཁབ་གི་ན་ཞིག་གི་ལྟ་སྐྱོང་ད་འདི་མོ་ཆེན་གོ་ན་རྒྱུན་རིང་བོ་ཡོད་དེ་ད་ནི་བསྡད་གོ་ནི་རེད། དེ་མ་ཟད་གི་སྤྲུལ་སྐུ་ཁོང་རིགས་ལྟ་བུ་ཟིག་ག་མཚོན་ན་མི་ལོ་བཅུ་ཕྲག་ཟིག་གི་རིང་ང་ད་འདི་ནང་གི་སློབ་མ་ད་སྟོང་ཁ་ལྷག་ཡོད་ག། ཚང་མ་གོ་ད་ངོ་མའི་བྱམས་ཀྱིས་སྐྱོང་བའི་ད་གི་དཔེར་ན་ཅིག་རང་གི་བུ་ཕྲུག་ལྟ་བུ་ཟེར་གོ་ནི་ར། དེ་མོ་འདྲ་ཟིག་གི་འདུ་ཤེས་གི་སྟེང་ནས་གསོ་སྐྱོང་བའི་དེ་འདི་མོ་འདྲ་ཁོམ་ནི་རེད། ང་ཆ་ག་འདྲ་ཟིན་ན་ད་རྒྱལ་ཁབ་གི་འདི་མོ་སྲིད་ཇུས་བཟང་བོ་ད་གི་སྤྲུལ་སྐུ་ཁོང་རིགས་གི་སྣེ་ཁྲིད་གི་འོག་ནས་མུ་མཐུད་དུ་ཡིད་ཆེས་གི་སྒང་ནས་མདུན་སྐྱོད་ཡེད་ཀྱི་མ་གཏོགས་ཅང་དཀའ་ཁག་ཆེ་པོ་ཟེར་གོ་ནི་ར། ཅང་ཆེ་པོ་ཡོད་གི་མ་རེད་བསམ། ངལ་རྩོལ་འདྲ་ཟིན་གྱི་དེ་བས་བྱ་བ་ཆེ་པོ་འཁྱོངས་ནི་མ་རེད་ར། དེ་རེད་དེ་རེད། ད་ནི་དེ་གི་ཁོང་རིགས་གི་བསྔགས་བཀོད་ད་དེ་ནང་ལྟར་གི་ཅིག་འབད་བརྩོན་ལྷོད་མེད་ཡིན་ན་ང་ཆ་གི་གྲུབ་འབྲས་ཡ་བཞག་གི་ཡོད་གི་ར། གཅིག་ན་རིག་གནས་གི་ཐམ་གི་ཁྱེད་ཀྱིས་གསུང་གོ་ནོ་རིག་གནས་གི་ཡིད་ཆེས་དེ་ཆ་ག་ངོ་མའི་རང་རང་སོ་སོ་གི་སེམས་གཏིང་ནས་འཁྲུངས་ཡོང་དགོས་ཀྱི་ཟིག་རེད་མ་གཏོགས་དེ་ཡང་ཁ་བཤད་ཀྱི་ཅིག་བསྐྲུན་ཐུབ་ཀྱི་ཟིག་མ་རེད་མོ། དེ་གི་དེ་ནི་འགྱོ་གི་རིག་གནས་གི་ཡིད་ཆེས་ཡིན་ན་ཆོག་གི། དེ་མ་ཡིན་པའི་ད་ངོ་མའི་རང་གི་དེ་རིང་སང་ཉིན་གི་ད་ཆབ་དཔལ་རིག་གསུམ་པོའི་ཁྱབ་ཁོངས་གང་ཡིན་ན་ཅིག་ཁྱབ་ཐུབ་གི་ཡོད་ནི་ཟེར་གོ་ནི་ར། དེ་གི་དེ་ནི་འགྱོ་གི་ཞིག་གི་མ་འོངས་པ་ན་ཡིད་ཆེས་དང་ལྡན་པ་དེ་འདྲ་རེད། རེད་རེད་རེད། ངོ་མ་རེད། ང་ཚོ་ད་ཁྲིན་ཏུའུ་ནས་འཛམ་ཐང་ལ་ཡོང་དུས་སྤྱི་ལེ་500་ཙམ་ཞིག་འདུག་ཨ། ལགས་སོ། དེ་ང་ཚོ་འདི་ནས་འཛམ་ཐང་ལ་ཡར་འོང་དུས་ངོ་མ་ས་སྐྱིད་པོ་འདུག་བསམ་གི། དེ་རིང་སྣང་བ་ཅིག་ལུང་པ་གི་གཡས་གཡོན་ཚང་མ་ལ་ད་རེས་སང་ཉིན་ཤིང་ཚོ་ཡག་མོ་བཞད་འདུག་ཨ། རེད་རེད། ད་སྟོན་ང་ཚོ་ལེ་ཚན་ཕར་ཁྲིད་བཟོ་དུས་སྟོན་ཁ་ཡིན་དུས་ལ་ཚང་མ་ཤིང་སེར་པོ་སེར་པོ་ཡོང་མཁན། སྔོན་པོ་ལ་ཡོང་མཁན། རེད། དེ་ང་ཚོ་ཡོང་དུས་སྐབས་རེ་ལ་ཁ་བ་འབབ་ནས་མགོ་ཐོག་ལ་ཡོང་། རེད། གངས་གངས་ལ་ཡོང་བ་ཡོང་མཁན། ལགས་སོ། དེ་འདི་ལམ་གི་གཡས་གཡོན་ཚང་མ་ཁང་པ་ཚོ་ལ་འཛུགས་སྐྲུན་གི་ཁྱད་ཆོས་ཡོད་གི་བ། དེ་འཛམ་ཐང་ས་ཆ་དང་འདི་ཚོ་འཛམ་ཐང་བར་མ་འདི་ཚོ་ས་ཆ་ལས་དེ་ཁོར་ཡུག་ཚོ་ཡང་སྐྱིད་པོ་ཡིན་པ་མ་ཚད། རེད། དེ་ནས་གཙང་སྦྲ་ཡག་པོ་ཡོང་གི། རེད་ལ། མ་ཚད་པ་ཡང་ས་ཁྱོད་ཚོ་རང་གི་འདི་མི་སྟོང་ཁ་ལྷག་གི་རང་གི་ལག་ཤེས་ལ་བརྟེན་ནས། ལགས་སོ། ས་གནས་རང་ལ་གཞི་ཆགས་ནས་དེ་ཡག་པོ་དེ་ངས་ཁྱད་ཆོས་ཆེ་པོ་ཞིག་རེད་སོང་། ལགས་སོ། ད་ཡང་ང་ཚོ་ལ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 ་གི་སྒོར་མོ་རག་ན་ཡང་ རང་གི་ཕ་ཡུལ་བཞག་ནས་ས་ཆ་གཞན་པ་ལ་གཏོར་འགྲོ་དགོས་པ། རེད་རེད་རེད། ལགས་སོ། དེ་ནས་ཚུར་ཡོང་དུས་ད་གཤིས་ཀ་དང་རིག་གནས་དང་དེ་ས་ཁོངས་བསམ་བློ་དང་ཚང་མ་འགྱུར་སོང་ས། ལགས་སོ། དེ་དུས་ན་ང་ཚོ་རིག་གནས་ཀྱི་དེ་མ་བརྟན་པོ་བཟོ་ཆགས་འདུག་གི་ན། ས་གནས་འདི་ནས་ལ་རང་གི་ལུང་པ་ནང་དུ་རང་གི་ལག་ཤེས་ལ་བརྟེན་ནས་འཚོ་བ་སྐྱེལ་ཐུབ་ཀྱི་འདུག་ཟེར་ན་རང་གི་ངས་ད་རེས་ཁྱད་ཆོས་ཡག་པོ་ཞིག་དེ་རིགས་ཀྱི་མཐོང་ཞིག་ལགས་སོ།